पानी कैसा है? बढ़िया है? हाँ? Good morning. ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་རྒན་པ་ལ་གུས་ཞབས་དང་། ཆུང་བ་ལ་ཧེ་ལོ། तो होप करता हूँ आप सब བདེ་པོ་ཡིན་གྱི་རེད། བདེ་པོ་ཡིན་ཤག་རེད། ཨ་ནི་ང་ད་ལྟ་འདུག་བྱས་ནས་ཁྲོམ་ལ་འགྲོ་ཡིན་རོ། ཨ་ནི་སིན་འདི་འདྲས་ཆགས་སོང་། ཨ་ནི་ཁྲོམ་ལ་འགྲོ། ད་ལྟ་པཱ་ལགས་ལ་སྨན་ཁང་གི་ཅ་ལག་འདོན་འགྲོ་རྒྱུ་ཡོད། སྨན་ཁང་སྨན་ཉོ་ཡས་འགྲོ་བྱས། ཨ་ནི་འདི་དང་མཉམ་དུ་ང་ཚོ་ཀེན་ཊིན་ལ་ང་ཏིས་ཅིག་འགྲོ་གི་ཡོད་རོ། ཨ་ནི་འདི་རྣམ་པ་ཚོ་ལ་སྟོན་གི་སྟོན་གི་བྱེད་དགོས་ལམ་ཁ་ལ། ཕེབས་ཤོག། ད་ང་ཚོ་གཞིས་ཆགས་ནས་མར་འདུག་བྱས་ནས་ཐོན་འགྲོ་གི་ཡོད། ཨ་ནི་ད་ལྟ་སྤྱི་བཏང་ནས་གཞིས་ཆགས་ད་ལོག་ཌའུན་འགྲོ་ད་ཨོ་པན་ཆགས་པ་འགྲོ་རེད་ཡོད། དེ་ནས་ད་ང་ཚོ་ཛ་དྲག་ལས་ཀ་འདི་ཐོན་དུས་ཨ་ནི་འགྲོ་དགོས་ཁེལ་སོང་། ད་འདི་རེད། བྲག་པ་ཏར་ཟེར་ན་ད་ལུང་པ་དེ་པུ་ར་ཆུ་རེད་ཆུ། ཚེ་ད་ཆུ་འདི་འདྲ་ཡོད་རེད་ང་ཚོའི་ལུང་པ་ལ་ད། अब तो गर्मी आ गया। ད་ཚད་པ་སླེབས་ཚར་འདུག་ད། ད་ཚད་པ་དགའ་རོ་སླེབས་འདུག་ད། भाई साहब, भाई साहब, क्या हाल है? དེ་འདྲ་འདུག་ད་དཀོན་མཆོག་གསུམ་ལམ་ཁ་གཅིག་ལ་མིག་མདུན་ལ་ལྟ་རོགས། རྒྱབ་ལ་ལྟ་དགོས་ར་མི་འདུག་ཡ། དེ་སྒང་གཅིག་པོ་ཅིག་མོ་ཊ་ཡོང་གི་ཡོད་འགྲོ་གི་ཡོད། མདུན་ནས་ང་ཚོ་འགྲོ་གི་ཡོད་འགྲོ་གི་འདུག་ད་ཁོང་ཚོ་ཐོ་ཡོད་ས་མ་རེད་ད་དེ་ལམ་ཁ་དེ་ལ་ཅི་ད་ནི། ཨོ་དེ་དེ་ཡང་དེ་ཁོང་ཚོ། ཨོ་དེ་འདྲའི་འགྲོ་རེད་ཞིག་ད། ཨོ་འདི་གི་གཟབ་གཟབ་བཏང་ཡ་དཔེ་གལ་ཆེན་པོ་འདུག་ད་ག་རི་བཏང་གི་རེད་བ་དུས་དུས་ག་དུས་ནས་མིག་ཅིག་འདུག་བ། མིག་གཉིས་ཅིག་འདུག་བ། ཕྱོགས་བཞི་པུ་ར་ལ་དོ་སྣང་བྱེད་འཇོག་ད་ང་ཚོ་ད་ལྟ་ཕར་ལྡེ་ར་ལྡུན་འགྲོ་བསྡད་ཡོད། ཨ་མ་ད་ཐང་འདི་འདྲ་བྱས་སུ་ཡོད། ཚད་པ་ཡོད་ཚ་བོ་འདུག་གནམ་གཤིས་དེ་འདི་འདུག་ཨ་ནི་ད་ང་གཉིས་པཱ་ལགས་ང་གཉིས་ཀོ་ཀོ་ནཊ་ཇུས་ཅིག་མངགས་ཡིན་པ། ཨ་ནི་ཀོ་ཀོ་ནཊ་ཇུས་ཅིག་བཏུང་རོགས། ཨ་ནི་དེ་རི་ལེག་སི་དེ་བྱེད། ཨ་ནི་གཅིན་པ་ཅིག་བཏང་ཨ་ནི། ཨ་ཧ། འདི་བཏུང་རོགས། གཟུགས་པོ་ལ་རི་ལེག་སི་ཕུལ་ཡག་པོ་རེད་འདུག་འདི་དངོས་གནས་འོ་ར་འདི་ཡོད་ཕན་པོ་རེད་ཤག་ཀོ་ཀོ་ནཊ་ཇུས། སྤྱིར་བཏང་ད་འདི་ཕ་རེཤ་ད་ཡིན་གྱི་མ་རེད། ད་སྡེ་བ་ལ་སླེབས་ན་ཕ་རེཤ་ད་སླེབས་ཀྱི་མ་རེད། ཡིན་ན་ཡང་यहाँ पे काफी है, बहुत बढ़िया है। ཨེག་ཊི་ཝེ་ཊི་བྱེད་དགོས་བསམ་ན་ནི་བྱས་མི་འདུག་ཡོ། ཨ་ནི་ད་ལས་ཀ་དེ་ནི་འགྲུབ་མ་སོང་། ཨ་ནི་ང་ཤར་རྒྱག་སྨན་ཁང་ལ་འགྲོ་ཡིན་ཡོ། ང་ད་པཱ་ལགས་མཉམ་དུ། ཡ། Max Super Speciality Hospital། ད་སྨན་ཉོ་ག་སླེབས་ཡིན་ད། ད་ག་འདྲ་འདུག་ལྟ་བ་ནང་ལོགས་བཏང་གི་འདུག་བཏང་མི་འདུག་སྐད་ཆ་དྲི་བ་རོ། So guys, ད་ལས་ཀ་ཚར་སོང་། སྨན་ལེན་ཚར་ཡིན། ཨ་ནི་འདུག་བྱས་ནས་ད་མར་ལོག་འགྲོ་གི་ཡོད། ད་ང་ཚོ་བོད་པ་གི་ལྡེ་ར་ལྡུན་ལ་ཁྱམས་ཚ་ཡོད་ན་མེད་ན་པེ་སི་ཕིག་མོལ་ད་སྐད་གྲགས་ཚ་བོ་དེ་སླེབས་སོང་ད། ད་དེ་ནང་ལ་ད་རིང་འགྲོ་ཡ་ཡོད་མ་རེད། ད་དེ་ཀོ་རོ་ན་དེ་གི་རོ། ཡིན་ན་སྤྱིར་བཏང་ནས་རྒྱ་གར་ད་ཞུ་འདུག་ཡ། མཱ་སི་ཁོ་རང་གྱོན་གྱི་མི་འདུག་རྒྱ་གར་ད་མཱ་སི་གྱོན་གྱི་མི་འདུག་ག་རེ་ཡིན་ན་སོང་ཚོ་ལ་ཉེས་པ་བཏང་གི་ཡོད་ན་གི་མེད་ན་གི་གང་ཤེས། ད་ང་ཚོ་རེད་ཤག་ད་བླ་མ་དཀོན་མཆོག་བོད་པ་དེ་ཚོ་རེད་འདུག་ད་མཱ་སི་གྱོན་ནས་ཁོ་རང་འགྲོ་བསྡད་ཡོད་ཅོ། གའི་སི་ད་དེ་ཉིན་གུང་ང་ཚོ་གྲོད་ཁོག་ཞུ་ལྟོགས་སོང་པཱ་ལགས་ང་གཉིས་ཀ་ཨ་ནི་ཁ་ལག་ཟ་སླེབས་པ། ཁ་ལག་ཟ་ས་འཇམ་དབྱངས་རེས་ཊོ་རེན་ལབ་ཞིག་འདུག་ཁ་ལག་ཞིམ་པོ་ཞུ་ཡོད་རེད་ཅེས། ཁོ་རང་རེད་ཧེཌ་ཀུག་ཤེཕ་है। नाम क्या है? खाना क्या मिलेगा? खाना सब है, मोमो, चाउमीन, थुप्पा, फ्राइड राइस, तंदूर। एक मोमो और एक चाउमीन बना देना मेरे को, ठीक है ना? चपटा टीमो। चपटा टीमो नहीं चाहिए। ये भी देखो, ये भी खिला रही है। ད་པཱ་ལགས་ང་གཉིས་དེ་ཅ་ལག་སྙིང་རྗེ་མོ་དེ། དེ་ག་འདྲས་འདུག་སྙིང་རྗེ་མོ་དེ། འོ་ཙི་དེ། ཨ་ཙི་དེ་ལ་བེག་ཏེམ་པ། དཀོན་མཆོག་གསུམ། ད་ང་ཚོ་ལྡེ་ར་ལྡུན་གྱི་བ་ཛར་དེ་འདྲ་འདྲ་བོ་ཅིག་རེད་ད། དེ་ཡང་འདིར་ད། ང་ཚོ་ཨིན་དར་མར་ཀེཊ་ལབ་བ་ཛར་དེ་རེད། བ་ཛར་ཆེན་པོ་ཡོད་དེ་དང་། ད་ར་ར་ཡོད་ད་ས། ཅ་ལག་ཡག་པོ་དེ་འདྲ་ཡོད་དེ་ནི། བེག་འགྲོ་དེ་བེག་ད་དེ་རྔན་པ་ཁྱེར་འགྲོ་གི་རེད་ཅེས་ད། ཊའིམ་པཱས། བསོད་ནམས་དང་ཨ་མ་ངག་དབང་ཚེ་འཕེལ། ད་ཇ་གཅིག་བཏུང་རོགས། ཐང་ཆད་སོང་འདུག་སོང་། चाय पीता हूँ अभी। ཇ་གཅིག་བཏུང་། པཱ་ལགས་འགྲོ་ཚར་སོང་། ཁོང་ཚོ་མགྱོགས་པར། Tea break. ཇ་གཅིག་བཏུང་རོགས། ཇ་བཏུང་རོགས། རི་ལེག་སི་ཡག་པོ་བྱས། མང་པོ་བས་མི་འདུག་ཀྲུང་གོ་མང་ཚོགས་གང་ལ། ཇོ་ཁང་བསྡད་ཀྱི་རེད། འདི་ཨ་མེ་གི། ད་ཚར་སོང་། ད་ཊི་བྷི་རེག་འགོ་ཚར་སོང་། ཨ་ནི་ཇ་དེ་ཞིམ་པོ་བྱུང་སོང་། ད་མི་འདུག་ད་བྲག་པ་ཏ་ལ་ཆུ་པུ་ར་སྐོམ་ད་ཞིག་ད་དངོས་གནས་ཁོ་རང་། སྤྱི་བཏང་འདི་བྲག་པ་ཏ་འདི་ད་ལྟ་བཟོ་དགོས་རེད་བསམ། ད་ལྕགས་ཕྲེང་བྱེད་དགོས་རེད་ལ། ད་འདི་ནི་མ་ཆུ་པུ་ར་མར་གློད་ཡིན་གྱི་རོ། ཆུ་བཀག་ཚར། འདི་ཆུ་པུ་ར་བཀག་ཚར། འདི་ཆུ་ཡོད་པུ་ར་ཡོང་། མ་རེད། ཁ་སང་ཇར་ཁ་གཅིག་ལ་གློད་དུས་ཙམ་པ་ལ་མང་པོ་ཆགས་ཡོད་ཀྱི་རོ། बहुत बढ़िया, बहुत बढ़िया। ऐसे जगह देते रहो, ऐसे जगह देते रहो। बहुत बढ़िया। फिर लंगा दो। बहुत बढ़िया, बहुत बढ़िया, बहुत बढ़िया, बहुत बढ़िया। ཨ་ནི་ད་འདུག་ཕྱིན་ནང་ལ་བདེ་བོ་ཐང་པོ་བྱས་ནས་འབྱོར་སོང་། ཨ་ནི་ད་ངེད་ཀྱིས་ད་ལྟ་མགོ་ནས་སྒང་ནས་མར་བརྙན་ཐུང་ཅིག་འདུག་ཕྱིན་ནས་བླུགས་བཞག་ཡོད། ཨ་ནི་དེ་རྣམ་པ་ཚོ་གིས་གཟིགས་ཀྱི་ཡོད་ན། སབ་སི་ཀ་རའིབ་བྱས་ཏེ་དྲན་པ་མ་བརྗེད་རོགས་བྱེད་ལབ་ཞོ། ཨ་ནི་འདི་དང་མཉམ་དུ་ད་རང་ལ་ང་མཚམས་བཞག་ཡིན། ཨ་ནི་དཔལ་ལྡན་ལྷ་མོ་རྒྱལ་བར་ཤོག་རྒྱལ་བར་ཤོག་རྒྱལ་བར་ཤོག་བོད་རྒྱལ་ལོ།